ད་འདི་མིང་གི་བསྐལ་པ་ཐོན་དུས་ཐ་ཚོ་ད་བཀའ་འགྱུར་གི་པར་མ་དང་པོ་དེ་ད་གང་རེད་ཟེར་ན། ད་ང་ཚོ་རྒྱ་ནག་གི་ནན་ཅིང་ནས་བརྐོས་ནོ། ད་བར་ནང་ག་འདི་ཚོ་མཚོན་གྱི་ན་ད་ངོ་མའི་ཆེས་ཤིན་ཏུ་རྩ་ཆེན་པོ་ཡིན་པ། ལགས་སོ། འདི་རྒྱུ་མཚན་གང་ཡིན་ཟེར་ན། དེ་དུས་ད་མིང་གི་རྒྱལ་པོ་དང་པོ་དེ་ཧོང་ཝུ་རེད། ལགས་སོ། ཀྲུའུ་ཡོན་ཀྲང་རེད། དེའི་གཞུག་ནས་ཡུང་ལི་ར་ཞོན་ཏི་གི་སྐབས་དེ་ད་བོད་ཀྱི་ས་ཆ་འདི་ད་བྱུང་འབྲེལ་བ་ཤུགས་ཆེན་པོ་བྱུང་། དེའི་ནང་ནས་མཚོན་གྱི་ན་ང་ཚོ་ལོ་རྒྱུས་སྒང་ནས་ད་ཀརྨ་པ་དེ་བཞིན་གཤེགས་པ་གཅིག་དེ་ནས་ས་སྐྱ་གི་ཐེག་ཆེན་ཆོས་རྒྱལ་གཅིག་དེ་འཕྲོ་དགེ་ལུགས་ཀྱི་བྱམས་ཆེན་ཆོས་རྗེ། འདི་གཙོ་བོ་ཡི་ལས་རྒྱ་ནག་ང་གདན་འདྲེན་ཞུས། དེ་ཡི་ལས་ད་ཆི་ཟིག་རེད། དེའི་སྐབས་དེ་ད་གཙོ་བོ་འདི་ཚལ་པ་བཀའ་འགྱུར་དེ་ལ་གཞི་བྱས་ནས་ཡུང་ལི་གི་བཀའ་འགྱུར། ད་འདི་ཐོན་བཏང་ཟིག་འདི་ཡིན་ཡ་འདི་ཚལ་པར་མ་རེད། དེ་འཕྲོ་འདི་མཚོན་གྱི་ན་ཨ་ཚོ་ད་ཤིང་གི་ཆ་ནས་ཤིང་གི་གཞི་ལ་ཐོག་བ་ད་ཚད་རྩི་མ་རུ་ཞིག་བཏང་ངས། དེ་འདི་ནས་མཚོན་གྱི་ན་བཀྲ་ཤིས་རྟགས་བརྒྱད་དང་དེ་འཕྲོ་དེ་ཧན་ཆིང་གི་བཀྲ་ཤིས་ཀྱི་རི་མོ་དང་དེ་འཕྲོ་པད་མ་རྩ་འཁོར་ལག་འབྲེལ་ལ་སོགས་པ་འདི་མོ་བརྒྱབ་ཡི་ར། དེ་འཕྲོ་འདི་རྒྱབ་ན་ནང་ཕྱོགས་དེ་ན་ད་ཁུ་གི་བསྟན་པ་འདིའི་ས་བཅད་ཆ་ཚང་བཀྲམ་ཡོད་ནི། ད་འདི་ཆེས་ཤིན་ཏུ་རྩ་ཆེན་པོ་ཟིག་རེད་བསམ་གི། ད་དེ་ཡིན་ན་འདི་ད་བར་ནང་ཀ་གནས་ཡོད་ནོ་ས་ཆ་གཅིག་ཕོ་བྲང་པོ་ཏ་ལ་ན་ད་གི་ཡུང་ལི་གི་བཀའ་འགྱུར་ཆ་ཚང་ཟིག་ཡོད། ལགས་སོ། དེ་འཕྲོ་སེ་ར་ན་ཡང་དེ་ཡུང་ལི་གི་བཀའ་འགྱུར་ཆ་ཚང་ཟིག་ཡོད་ནི་རེད། དེ་ཧན་ཆིང་གི་ད་དེ་དུས་གསུམ་ཡོད་ཟེར་གོ་ནོ་འགའ་ཞིག་གི་འབྲས་སྤུངས་ན་ཡོད་ཟེར་དེ་ང་ཚོས་མཇལ་མྱོང་མེད། ད་ཡིན་ན་ཡ་དེ་འདི་གསུམ་པོ་དེ་ད་སྐབས་དེ་རྒྱལ་ཁང་ནང་ནས་བཞེངས་ངེས་ར་ཨ་ཚོ་ཆོས་རྒྱལ་རྣམ་པ་གསུམ་པོ་ད་བདག་རྐྱེན་ནང་ནས་དེ་མོ་ཟིག་ཡིན་ནོ་ཁོ་ཐག་རེད་བསམ་གི། ཨོ་འདི་དག་འདི་ཡུང་ལི་གི་བཀའ་འགྱུར། ད་དེའི་སྐབས་དེ་འདི་ལྟ་བུའི་མཚོན་གྱི་ན་ད་ཅིག་ཆོས་ལུགས་ཟེར་ན་རིག་གནས་འདི་ཕར་ཚུར་སྤེལ་བ་མ་ཟད། རྒྱ་ནག་གི་ཕོ་བྲང་ནང་ནས་བོད་ཀྱི་བཀའ་འགྱུར་བོད་ཡིག་ལ་བསྒྱུར་ཡོད་པ་འདི་དེ་གའི་པར་ཤིང་ང་བརྐོས། ལགས་སོ། ཁྱབ་བསྒྲགས་ཁྱབ་གདལ་ཡིན་ནོ་འདི་མཚོན་གྱི་ན་ཆེས་གལ་ཆེན་པོ་ཟིག་རེད་བསམ་གི། ལགས་སོ། དེ་ནས་ད་མ་ར་ཆིང་གི་སྐབས་བ་ཐོན་ན། ཆིང་གི་སྐབས་འདི་མཚོན་གྱི་ན་ད་ལྷག་པར་དུ་ད་ཆིང་གི་སྔ་མོ་ཁང་ཡུང་ཆན། ཁང་ཤིས་དང་ཡུང་ཀྲིན་ཆན་ལུང་གི་སྐབས་འདི་ད་ང་ཚོའི་བོད་ཀྱི་ས་གནས་སྲིད་གཞུང་དང་ཆིང་གོང་མ་གི་བར་གྱི་འབྲེལ་བ་འདི་ཤིན་ཏུ་དམ་ཟབ། དེ་འཕྲོ་རིག་གནས་སྒང་ནས་ར་དེ་ལས་ཀྱང་གཏིང་ཟབ་པའི་སྒོ་ནས་འདི་ད་ཕན་ཚུན་བརྗེ་རེས་དེ་ཡིན་ནོ་ཁོ་གི་འདི་ལྟ་བུ་ཡིན་ན། ད་ཚུར་རེ་ཆིང་ཁང་ཤིས་ནས་བཞེངས་ནོ་གི་ལུང་ཙང་ཅིན་ཟེར་གོ་ནོ། ད་འདི་ད་བར་ནང་ཀ་མ་དཔེ་ཁོ་ཐག་ད་གི་ཐའེ་པེ་གུ་གུང་ན་ཡོད་གི། ལགས་སོ། ད་འདི་ཡིན་ན་ད་ཆེས་རྩ་ཆེན་པོ་མགོ་ནས་མཇུག་བར་གསེར་བྲིས། དེ་འཕྲོ་མཐའ་རེ་རེ་ལ་འདི་གའི་མཚོན་གྱི་ན་ད་གི་ལྷ་སྐུ་བཞེངས་ཡོད་ནོ། ལགས་སོ། ད་ཆེས་ཤིན་ཏུ་གལ་ཆེན་པོ་དེ་མོ་ཟིག་རེད་བསམ་གི། ལགས་སོ། དེ་ནས་ད་འདི་ཚོ་ཡིན་ན་ར་དེར་ཡིན། འདི་ཆིང་གི་སྐབས་ཀྱི་ཡང་ད་གི་རྒྱ་ནང་གི་ད་ཕལ་ཆེར་པེ་ཅིན་ནས་པར་ནི་ཟིག་ཡིན་ཁ་ཟིག་རེད། པེ་ཅིན་ནས་པར་ནོ་གི་ད་འདི་ཤེར་ཕྱིན། ཤོག་གྲངས་100པ་རེད། ཨོ་ཡ། སྟོང་ཕྲག་100པ་དེ་མོ་ཟིག་རེད། ད་འདི་ཁྱད་ཆོས་ཟིག་ཡོད་ནོ་གཅིག་ཆི་ཟིག་རེད། དབུ་ཤོག་འདི་མཚོན་གྱི་ན་ཨ་ཚོ་བོད་ཀྱི་བཟོ་སྟངས་ལྟར་བཟོས། དེ་འཕྲོ་དབུ་ཤོག་འདི་གསེར་བྲིས་ཡ། ལགས་སོ། དེ་འཕྲོ་དེ་གཞན་པ་འདི་ཚང་མ་ཚད་རྩི་མ་རུ་གི། ད་འདི་ཚོ་མཚོན་གྱི་ན་ཚལ་པར་ཟེར་གྱི་རེད། ལགས་སོ། ཤོག་བུ་སྤུས་ལེགས་ཡིག་གཟུགས་ཡག་པ། དེ་འཕྲོ་དེ་མ་ཟད་མཐའ་འདི་ནས་བལྟས་ན་འདི་མཚོན་གྱི་ན་རི་མོ་བཀྲ་ཤིས་རྟགས་བརྒྱད་ལ་སོགས་པའི་རི་མོ་བྲིས། ལགས་སོ། གཅིག་ནས་འདི་མཚོན་གྱི་ན་ཤིན་ཏུ་མཛེས་པའི་ཁྱད་ཆོས། དེ་ལྟ་བུའི་བསྟན་བཅོས་འདི་ལ་དང་དོད་ཆེ་བའི་ཁྱད་ཆོས། ལྷག་པར་དུ་འདི་གའི་གཅིག་བལྟས་ན་ཁུ་གི་བསྟན་བཅོས་འདི་འདི་གའི་བཞག་བཏང་ན་ར་འདི་མཇལ་འདོད་ཡོད་ནི། འདི་མཛེས་ཉམས་ཐོན་ནི། དེ་མོ་གི་ཁྱད་ཆོས་ཡང་ཡོད་གི་ཟེར་གྱི། ལགས་སོ་དགེ། ཐུགས་རྗེ་ཆེ། ཨོ་ཡ། ཧ་ལས་པ་ངོ་སྤྲོད་ཡག་པོ་གནང་སོང་དགེ་ལགས། ལགས་སོ། འདི་ནས་ཕར་ལ་ད་རུང་ད་ང་ཚོ་རིག་གནས་བོད་རིགས་མི་ཚད་ང་ཚོ་ད་གནའ་དཔེ་ཟེར་ན་ཡང་འདྲ་དཔེ་རྙིང་གི་ནང་ལ་ད་ཡིག་གཟུགས་འདྲ་མི་འདྲ་དགོས་ཀྱི་འདུག་དགེ་ལགས། ལགས་སོ། དེ་ང་ཚོ་འདི་ནང་ལ་བོད་ཀྱི་ཡིག་གཟུགས་སྐོར་ལ་འོང་ཁ་ཤས་བཞག་འདི་ནང་དགེ་ལགས་དམིགས་བསལ་གྱི་རེ་གཉིས་ཤིག་ངོ་སྤྲོད་གནང་འདུག་ད་དེ་རིང་སང་ཉིན་དགེ་ལགས་ཁྱེད་རང་ལྟ་འོང་དུས་ཐོན་མི་སམ་བྷོ་ཊ་གི་ཡིག་གཟུགས་ཀྱི་ད་ད་ལྟ་མིག་གིས་མཐོང་ཡ་ཡོད་པ་དེ་དང་པོ་དེ་མང་ཆེ་ཞིག་གིས་འདི་མ་ཎི་འབྲུ་དྲུག་དེ་རེད་ཟེར་གི། དེ་ཡིག་རེད་པས་དགེ་ལགས། ཕང་ཁ་ན་ཡོད་པ། ཕང་ཁ་ན་ཡོད་པ། ད་དེ་ཡིན་ཟེར་གི་ཡོད་རེད། ལགས་སོ་དགེ། ད་ཕལ་ཆེར་ཡིག་གཟུགས་ཁུ་ ངོས་ནས་བྱས་ན་ཁོ་དངོས་གནས་དྲང་གནས་བཤད་ན་ཡིག་གཟུགས་རྙིང་པ་ཅིག་རེད། ལགས་སོ་རྒན། ད་ཐོན་མི་སམ་བྷོ་ཊ་གི་ཡིག་གཟུགས་ཕྱག་བྲིས་ཕྱག་བསྟར་མ་ཡིན་མིན་དེ་དངོས་གནས་དྲང་གནས་བཤད་ན་བཤད་ཁག་པོ་རེད། ལགས་སོ་རྒན། ད་ཡིན་ན་ཡང་ཨོཾ་མ་ཎི་པདྨེ་ཧཱུྃ་དེ་དུས་ནས་བཟུང་སྟེ་ད་ང་ཚོ་ད་ལྷ་ཐོ་ཐོ་རི་གཉན་བཙན་གྱི་སྐབས་ད་ང་ཚོ་ཅིག་སྤང་སྐོང་ཕྱག་རྒྱ་ཟེར་ཡ། དེ་ནས་ཙུནྡ་མ་ཎིའི་མདོ་ཟེར་ཡ། གསེར་གྱི་མཆོད་རྟེན་ཟེར་ཡ། དེ་དག་དེ་བོད་ལ་སངས་རྒྱས་ཆོས་ལུགས་དར་བའི་འགོ་མ་དེ་ནས་རེད། དེ་དུས་ནས་ཙུནྡ་མ་ཎི་སྤྱན་རས་གཟིགས་དང་ཙུནྡ་མ་ཎིའི་མདོ་ལ་སོགས་པ་འདི་ཡོད་ན། ད་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཡ་འདིའི་མཚོན་གྱི་ན་གཟུངས་སྔགས་འདི་དེ་དུས་ནས་ད་རྒྱ་ཆེ་བ་སྤེལ་ཡོད་ནི་དེ་མོ་ཟིག་ད་རེད་བསམ་གི། ལགས་སོ། ཡིན་ན་ཡང་ཐོན་མི་གི་བྲིས་རྒྱུ་དེ་ད་རུང་གཏན་འཁེལ་བ་བཤད་མི་ཐུབ་ག། དེ་ཅིག་ཅིག་བཤད་ཁ་དཀའ་མོ་རེད་ད། དེ་རེད་ད། ད་བོད་བཙན་པོའི་སྐབས་འདི་དངོས་གནས་དྲང་གནས་བཤད་ན་བོད་ཀྱི་ཡིག་གཟུགས་འདི་བྱུང་སྟངས་ཚུ་ད་ཆེ་ཕྱོགས་ནས་དབུ་ཅན་དབུ་མེད་བྱུང་ཚུལ། ལགས་སོ། དབུ་ཅན་འདི་ལ་བཙན་པོའི་སྐབས་ད་ཁུ་གི་ཡིག་གཟུགས་རྣམ་པ་བརྒྱད། ད་འདིའི་ནང་ནས་ད་བར་ནང་ཀ་དེ་ལོ་རྒྱུས་ཀྱི་ཐོག་ངོས་འཕྲོད་ནི་ཟེར་ཡོད་ནོ་གང་རེད་ཟེར་ན། ད་ད་གི་འདི་བསམ་ཡས་གི་རྡོ་རིང་གི་འདི་མུ་ཏིག་བསྟར་ལ་བརྒྱུས་པ་ཡིན། ལགས་སོ། ཨོ་འདི་འདི་གཏན་འཁེལ་ཐུབ་རྡོ་རིང་ཐོག་ལ་ཡོད་ཀྱི་ཡིག་གཟུགས་དེ། ཨོ་ཡ། ལགས་སོ། དེ་འཕྲོ་ད་གི་འདི་ཚུན་ནས་སེང་གེ་རྣམ་ཆུང་འདི་ཤར་ལྷ་ཁང་གི་རྡོ་རིང་གི་ཡི་གེ་འདི་སེང་གེ་རྣམ་ཆུང་ཡིན། ལགས་སོ་རྒན། ད་འདི་ལྟ་བུའི་དབུ་ཅན་གྱི་ཡིག་གཟུགས་མང་བོ་ལ་བརྟེན་ནས་དུས་རབས་10པ་དང་11གི་ནང་ང་ཁྱུང་པོ་གཡུ་ཁྲི་གི་མཆོད་རྟེན་གྱི་ཐིག་རྩ་ལ་སོགས་པ་དཀྱིལ་འཁོར་གྱི་ཐིག་རྩ་དེ་གཏན་འཁེལ་ཡེ་ལས་ད་ཁུ་གི་བོད་ཀྱི་ཡིག་གཟུགས་ཀྱི་དབུ་ཅན་འདི་ད་ཙི་གེ་ཙི་ཚད་ལྡན་གཏན་འཁེལ་སོང་ཟིག་བསམ་གི། ལགས་སོ་རྒན། ལགས་སོ། ད་འདི་ནས་བི་རེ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 ་བཟོ་ངོ་སྤྲད་དགོས་ན་ད་དུས་ཚོད་དེ་ཏོག་ཙམ་དཀའ་ལས་ཁག་པོ་འདུག་གི་ལ། འདི་ན་ལ་ད་དེ་རིང་ང་རྙིང་པ་ཟ་རྒྱུ་ལ་དགའ་པོ་འདུག་གི། འདི་ཏོག་ཙམ་རྙིང་པ་འདྲ་ཞིག་ཡིན་ས་རེད་བསམ་བསམ་ཞིག་འདུག་གི། འདི་ག་རེ་རེད་གི་ལ་ངོ་སྤྲོད་ཅིག་གནང་། ཡ་ད་འདི་དེ་རེད། མ་གི་ཀོང་པོ་གི་དེ་མོ་ཟེར་གོ་ནོ། ལགས་སོ། དེའི་མ་ར་ད་ཅིག་ཐང་ཁུག་དེ་ན་ད་དེ་མོ་རྡོ་རིང་ཟེར་ད་ཚང་མ་གི་དེ་ཟེར་གོ་ནི་རེད། དེ་ས་ཆ་དེའི་མྱིང་ང་གཡུང་དྲུང་བསྟན་འདྲ་ཟེར་གི། གཡུང་དྲུང་བཙན་འདྲ་ཟེར་གི། དེ་ན་ཡོད་ནོ་རྡོ་རིང་ད་འདི་རེད། རྡོ་རིང་དེ། རྡོ་རིང་ཐོག་གི་ཡི་གེ་ཨེ་རེད་གི། ཀ་བཤུས་ཡི་ལེ་ར། ལགས་སོ། ཀ་བཤུས་ཡི་བཏང་ངི་ད་དེའི་ཡི་གེ་འདི་ད་ངོ་མའི་གལ་ཆེན་པོ་ཟིག་རེད་བསམ་གི། ལགས་སོ་གི། འདིའི་རྡོ་རིང་གཅིག་རེད། རྡོ་ཕ་བོང་ཟིག་གི་ཐོག་ཡི་གེ་བརྐོས་ཡོད་གི། བརྐོས་ཡོད་ནོ་འདི་སྔ་ཕྱི་གཉིས་ཡོད་གི། ད་འདི་ངོ་མ་ཁྲི་སྲོང་ལྡེ་བཙན་ཡབ་སྲས་གི་སྐབས་གོང་དཀར་པོ་རྗེ་འདི་གང་གི་བརྒྱུད་པ་རེད་ཟེར་ན། འདི་ག་གི་གཉའ་ཁྲི་གི་བརྒྱུད་པ་རེད། ཤ་ཁྲི་འདི་དེ་རིང་བོད་བཙན་པོ་རེད། ལགས་སོ། གཉའ་ཁྲི་འདི་གོང་དཀར་པོ་གི་རྒྱལ་པོ་མ་ར་བཏང་ངེ་ར། དེ་ད་མཚོན་གྱི་ན་བཞག་ནོ་གི་ད་གཙིགས་གི་ཡི་གེ་ཟིག་རེད། འདི་ཡང་དེའི་སྐབས་དེ་གོང་དཀར་པོ་གི་སྐབས་ད་དྲང་མོ་བཤད་ན་ངོ་མ་ཡིན་ན་ཁོང་ཚོ་ད་ཡབ་ལྷ་ཟླ་དྲུག་གི་བརྒྱུད་པ། དེ་འཕྲོ་ཁོང་ཚོས་མཚོན་གྱི་ན་རྒྱལ་པོ་གི་རྒྱལ་ཁང་ནང་རྒྱལ་པོའི་དཔལ་འབྱོར་དང་སྲིད་ལ་སོགས་པ་འདི་མོ་གི་རོགས་བྱས་རྗེས་ཆེན་པོ་ཡོད། ད་ད་བར་ནང་ཀ་ཡིན་ན་ཙི་གེ་ཟིག་ཅིག་དེ་མོ་དོ་སྣང་མེད་གི། དེའི་ཚིག་ཁ་དེ་ཡོད་གི་ནང་ན། ནང་དེ་དེ། ཨོ་ལེ། ལགས་སོ། དེ་གི་ཡིན་ན་ད་ཕྱི་ར་དེའི་སྐབས་ཀྱི་རྒྱལ་པོ་དེ་ཡང་བསྐྱར་ཞུས་ར། ད་ཁོང་ཚོ་མཚོན་གྱི་ན་ད་འདི་ཕྱི་ར་ཁོ་རེ་ད་བཀའ་གཙིགས་ཟིག་གནང་དགོས་གི་དེ་ཟིག་རེད། ད་ཆི་ཟིག་རེད། དེ་ཡིན་ན་ད་གོང་དཀར་པོ་རྗེ་དེའི་ཕ་ཚ་བུ་རྒྱུད་ཚང་མ་མཚོན་གྱི་ན་ད་ཁུ་གི་ཅིག་ཐུན་མོང་མ་ཡིན་པ་ཞིག་ལ་དཔྱ་ཁྲལ་མི་བསྡུ་ནས། དེ་འཕྲོ་ཁྱོད་རང་གི་ཁང་ས་ཞིང་ས་དེ་སྔོན་གི་དེ་ཡིན་ཟེར་ནོ། དེ་འཕྲོ་ཁྱོད་གང་གི་སྐབས་ཐོན་ན་ར་ཁྱོད་བ་གི་བྱུང་ད་རྒྱལ་པོ་གི་སེམས་ན་ཡོད་ནི། དེ་མོ་གི་བ་གི་ད་བརྒྱུད་པ་ཡིན་ཟེར། ད་དེ་མོ་ཟིག་ད་རྡོ་སྟེང་ང་བྲིས་ཡོད་ནི་དེ་མོ་ཟིག་རེད་ཡ། ལགས་སོ། ཧ་ལས་པ་ལོ་རྒྱུས་ན་ཅུང་ད་མང་པོ་རེད་ཡ། ད་འདི་ཁྲི་སྲོང་ལྡེ་བཙན་ཡབ་སྲས་ སེང་གེ་བཙན་པོ། དེ་རིང་ལྷ་སྲས་ཁྲི་སྲོང་ལྡེ་བཙན་གྱི་རིང་ལ་ཟེར། ད་འདིའི་ནང་ནས་ཨ་ཆེ་ད་རུང་ཞིབ་ཏུ་འདི་ཡིག་གཟུགས་དང་དེ་འཕྲོ་འབྲི་སྟངས་འདིའི་སྐོར་ཞིབ་འཇུག་ཡེད་ཀྱི་མང་གི་ར། ལགས་སོ། ད་འདིའི་ནང་ནས་ཨ་ཆོ་གལ་ཆེན་པོ་ཟིག་ད་བར་ནང་ཀ་གི་ཚེག་ཟེར་གོ་ནོ་འདི། ལགས་སོ། ཡར་སྟོད་ལ་བཞག་མེད་གི། བར་ར་བཞག་གོ་གི་འདི། ཨོ་ཡོད་གི་ཡོད་གི། དེ་གཅིག་རེད། ལགས་སོ། དེ་འཕྲོ་ད་ཚེག་ཚང་མ་ན་བར་ལ་ཡོད། ཚེག་གཅིག་ཅན་ཚེག་གཉིས་ཅན་དེ་མོ་གཉིས་ཡོད་གི། ལགས་སོ། ཚེག་འདི་གའི་གཉིས་འདི་སྟོད་སྨད་གཉིས་ལས་རྒྱལ་བ། འདི་མོ་ཡོད་གི། འདི་ད་གི་རྒྱལ་པོ་གི་བཀའ་གཙིགས་འདྲ་རེད། དེ་འཕྲོ་རྡོ་རིང་གི་ཡི་གེ་འདྲ་རེད། འདི་མོ་ད་ཐོན་གི། འདི་ཆི་ཟིག་ག་ད་འདི་ཚེག་གཉིས་རྒྱག་དགོས་ནི་ན་དེ་ད་བར་ནང་ཀ་རྒྱུ་མཚན་མི་ཤེས་གི་ར། ཡིན་ན་ར་འདི་གཡས་གཡོན་ན་བལྟས་ན་དེ་སྐབས་དེའི་ནང་གི་བཀའ་ཟེར་གྱི་འདྲ་མོ། ཁྲི་སྲོང་ལྡེ་བཙན་ཟེར་གྱི་འདྲ་མོ། ཡབ་ཟེར་གྱི་འདྲ་མོ། དེ་ད་རྒྱལ་པོ། ལགས་སོ་ལགས་སོ། དེ་ད་ཁུ་གི་ཡང་ཁྱད་ཆོས་ཟིག་རེད།